ཨེ་མ་ཧོ། མཐོ་བོད་གཞུང་མཆོག་ལྷོ་ནུབ་དཔའ་རིས་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མའི་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱོགས་ཚེ་མྱུར་ལ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱིས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་མཆེད་བརྒྱད་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཌཱ་ཀི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་ནོར་བུའི་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟིགས་དང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དབེན་པའི་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་སྤྲུལ་བཅས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལ་གཟའ་སྐར་ཆོ་འཕྲུལ་ཟློག། འོག་ནས་ས་བདུད་ཀླུ་གཉན་གདུག་རྩུབ་ཟློག། བར་ནས་བཙན་དང་མ་མོའི་གནོད་པ་ཟློག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མཱ་ར་ཡ་བྷྱོ་བྷྱོ་ཟློག་ཟློག། ཨེ་མ་ཧོ། མཐོ་བོད་གཞུང་མཆོག་ལྷོ་ནུབ་དཔའ་རིས་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མའི་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱོགས་ཚེ་མྱུར་ལ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་མཆེད་བརྒྱད་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཌཱ་ཀི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་ནོར་བུའི་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟིགས་དང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དབེན་པའི་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་སྤྲུལ་བཅས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལ་གཟའ་སྐར་ཆོ་འཕྲུལ་ཟློག། འོག་ནས་ས་བདུད་ཀླུ་གཉན་གདུག་རྩུབ་ཟློག། བར་ནས་བཙན་དང་མ་མོའི་གནོད་པ་ཟློག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མཱ་ར་ཡ་བྷྱོ་བྷྱོ་ཟློག་ཟློག། ཨེ་མ་ཧོ། མཐོ་བོད་གཞུང་མཆོག་ལྷོ་ནུབ་དཔའ་རིས་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མའི་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱོགས་ཚེ་མྱུར་ལ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་མཆེད་བརྒྱད་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཌཱ་ཀི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་ནོར་བུའི་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡས་དམག་དཔུང་ལོ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དགོན་པར་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་གྲུབ་ཆེན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་མ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལམ་གཟའ་སྐར་ཆོ་འཕྲུལ་བློ། འོག་ནས་ས་བདག་ཀླུ་གཉན་གདུག་རྩུབ་བློ། བར་ནས་བཙན་དང་མ་མོ་གནོད་པ་བློ། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མ་ར་ཡམ་བྱོ་བྱོ་བློ་བློ། ཨེ་མ་ཧོ། སྟོབས་བཞི་མཆོག་ལྷོ་ནུབ་དཔའ་རི་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མར་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱག་འཚལ་མྱུར་ལམ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་སྟ་ན་གདུགས་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་མཆེད་བརྒྱད་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཌཱ་ཀི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་གནོན་པའི་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་བློ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་བློ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དགོན་པར་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་གྲུབ་ཆེན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་མ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལམ་གཟའ་སྐར་ཆོ་འཕྲུལ་བློ། འོག་ནས་ས་བདག་ཀླུ་གཉན་གདུག་རྩུབ་བློ། བར་ནས་བཙན་དང་མ་མོ་གནོད་པ་བློ། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མ་ར་ཡམ་བྱོ་བྱོ་བློ་བློ། ཨེ་མ་ཧོ། སྟོབས་བཞི་མཆོག་ལྷོ་ནུབ་དཔའ་རི་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མར་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱག་འཚལ་མྱུར་ལམ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་སྟ་ན་གདུགས་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་མཆེད་བརྒྱད་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཌཱ་ཀི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་གནོན་པའི་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་བློ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་བློ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དགོན་པར་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་གྲུབ་ཆེན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་མ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལམ་གཟའ་སྐར་ཆོ་འཕྲུལ་བློ། འོག་ནས་ས་བདག་ཀླུ་གཉན་གདུག་རྩུབ་བློ། བར་ནས་བཙན་དང་མ་མོ་གནོད་པ་བློ། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མ་ར་ཡམ་བྱོ་བྱོ་བློ་བློ། ཨེ་མ་ཧོ། སྟོབས་བཞི་མཆོག་ལྷོ་ནུབ་དཔའ་རི་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མར་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱག་འཚལ་མྱུར་ལམ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་སྟ་ན་གདུགས་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་མཆེད་བརྒྱད་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་བཛྲ་གིའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་ནོར་ཁྲི་སྟོང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡོ་འཁྲུགས་ལོག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ལོག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དབེན་པའི་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་སྤྲུལ་པའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་མ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལམ་གཟའ་སྐར་ཆོ་འཕྲུལ་ལོག། འོག་ནས་ས་བདུད་ཀླུ་གཉན་གདུག་རྩུབ་ལོག། བར་ནས་བཙན་དང་མ་མོ་གནོད་པ་ལོག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མར་ཡར་འཇོམས་འཇོམས་ལོག་ལོག། ཨེ་མ་ཧོ། མཐོ་བྱང་ཕྱོགས་ལྷོ་ནུབ་བར་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མར་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱག་འཚལ་མྱུར་ལམ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་18་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་བཛྲ་གིའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་ནོར་ཁྲི་སྟོང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡོ་འཁྲུགས་ལོག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ལོག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དབེན་པའི་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་སྤྲུལ་པའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་མ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལམ་གཟའ་སྐར་ཆོ་འཕྲུལ་ལོག། འོག་ནས་ས་བདུད་ཀླུ་གཉན་གདུག་རྩུབ་ལོག། བར་ནས་བཙན་དང་མ་མོ་གནོད་པ་ལོག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མར་ཡར་འཇོམས་འཇོམས་ལོག་ལོག། ཨེ་མ་ཧོ། མཐོ་བྱང་ཕྱོགས་ལྷོ་ནུབ་བར་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མར་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱག་འཚལ་མྱུར་ལམ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་18་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་བཛྲ་གིའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་ནོར་ཁྲི་སྟོང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡོ་འཁྲུགས་ལོག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ལོག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དབེན་པའི་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་སྤྲུལ་པའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་མ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལམ་གཟའ་སྐར་ཆོ་འཕྲུལ་ལོག། འོག་ནས་ས་བདུད་ཀླུ་གཉན་གདུག་རྩུབ་ལོག། བར་ནས་བཙན་དང་མ་མོ་གནོད་པ་ལོག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མར་ཡར་འཇོམས་འཇོམས་ལོག་ལོག། ཨེ་མ་ཧོ། མཐོ་བྱང་ཕྱོགས་ལྷོ་ནུབ་བར་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མར་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱག་འཚལ་མྱུར་ལ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱིས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་18་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཌཱ་ཀི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་གློ་བུར་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དབེན་པའི་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་སྤྲུལ་པའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལ་གཟའ་སྐར་ཆོ་འཕྲུལ་ཟློག། འོག་ནས་ས་བདག་ཀླུ་གཉན་གདུག་རྩུབ་ཟློག། བར་ནས་བཙན་དང་མ་མོ་གནོད་པ་ཟློག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མར་ཡར་མགྱོགས་མགྱོགས་ཟློག་ཟློག། ཨེ་མ་ཧོ། དྭགས་པོ་བྱང་ཕྱོགས་ལྷོ་ནུབ་དཔའ་རི་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མར་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱག་འཚལ་མྱུར་ལ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་18་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཌཱ་ཀི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་གློ་བུར་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དབེན་པའི་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་སྤྲུལ་པའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལ་གཟའ་སྐར་ཆོ་འཕྲུལ་ཟློག། འོག་ནས་ས་བདག་ཀླུ་གཉན་གདུག་རྩུབ་ཟློག། བར་ནས་བཙན་དང་མ་མོ་གནོད་པ་ཟློག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མར་ཡར་མགྱོགས་མགྱོགས་ཟློག་ཟློག། ཨེ་མ་ཧོ། དྭགས་པོ་བྱང་ཕྱོགས་ལྷོ་ནུབ་དཔའ་རི་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མར་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཕྱག་འཚལ་མྱུར་ལ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་18་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོ་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཌཱ་ཀི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་གློ་བུར་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་དྲིན་སྡེ་བརྒྱད་གཟི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་དབེན་པའི་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་གྲུབ་ཆེན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་མ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་མྱུར་ལ་གཟའ་སྐར་ཆོ་འཕྲུལ་བློ། འོག་ནས་ས་བདུད་ཀླུ་གཉན་གདུག་རྩུབ་བློ། བར་ནས་བཙན་དང་མ་མོ་གནོད་པ་བློ། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམོད་པོ་ཐམས་ཅད་མ་ར་ཡ་བྷྱོ་བྷྱོ་བློ་བློ།